རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་2པའི་ཚེས་20རེས་གཟའ་མིག་དམར་གྱི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཀོ་ལི་གྷལ་གཞིས་ཆགས་ཚུགས་ཏེ་ལོ་ངོ་50འཁོར་བའི་དུས་སྟོན་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བོད་མི་ཚོས་བསམ་ཤེས་དགོས་པའི་དྲན་སྐུལ་གནང་བའི་གསུང་བཤད་འདི་གཤམ་ལ་གསན་གཟིགས་ཡོང་བ་ཞུ། གངས་ལྗོངས་བོད་དང་བོད་མིའི་ལྷ་སྐལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་ཡོད་ཚང་མ་ལོག་ལ་ཡང་གུས་ཕྱག་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ནས་ད་རིང་འདིར་འདུས་པའི་གི་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། དགོན་སྡེ་ཁག་སྐུ་ཚབ་རྣམ་པ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དབུས་པའི་གི་མཛད་གཙོ་ལས་ཟུར་རྣམ་པ་དང་། ཨ་ནི་ས་གནས་ཀྱི་འཐུས་ཚོགས་ཚོགས་གཙོ། ས་གནས་འགོ་འཛིན། རང་བདེན་ཚོགས་ཆུང་གི་ཚོགས་གཙོ། དབུས་པའི་གི་ས་གནས་ཀྱི་ལས་ཀྱི་སྣེ་མོ་བ། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། ཆེད་འབོད་སྐུ་མགྲོན་རྣམ་པ། ཨ་ནི་ཡང་སྒོས་སུ་ཀོ་ལི་གྷལ་དོན་ལྡན་གླིང་གི་གཞིས་ཆགས་གནས་སྡོད་བོད་མི་ཡོངས་དང་། དགེ་ལས་སློབ་ཕྲུག་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ད་རིང་ཀོ་ལི་གྷལ་དོན་ལྡན་གླིང་རུབ་སྟོད་གཞིས་ཆགས་དབུ་བརྙེས་ནས་ལོ་50འཁོར་བའི་གི་དུས་སྟོན་འདི་ལ་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དུས་སྟོན་འདི་དང་སྟབས་བསྟུན་བྱས། ད་གིན་ས་གནས་འགོ་འཛིན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདི་སྙན་སྒྲོན་གནང་བ་རེད། ང་འདི་མདུན་དེ་བསྡད་དེ་ཡོད་རེད། རྣམ་པ་ཚོ་རྒྱབ་ལོགས་ནས་པ་ལ་པ་ལ་པ་ལ་ཅེས་ལབ་བསྡད་ཀྱི་འདུག་བྱས་ཙང་སྐུ་མདུན་གྱི་གསུང་འཕྲིན་འདི་གའི་འདི་ངེས་པར་དུ་ཚིག་རེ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 ་བྱས་བྱས་དོ་སྣང་བྱས་ནས་གསན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་མ་རྟོགས་པ་བྱས། སོ་སོ་སོ་སྣང་བ་དག་ནས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད་མདོག་མདོག་འདྲ་བྱས། ཡིན་ནའི་ལས་ཀ་བྱེད་ཡ་དེ་ཚང་མ་ལོ་སྤོར་ཅོག་ལོག་ནས་བྱས་བསྡད་ཡ་དེ་གཙོ་བོ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་བཞིན་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་། ད་རིང་ཁོ་རང་ནས་བཀའ་ཡིག་ཕེབས་བཞག་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ནས་བཀའ་ཡིག་ཕེབས་བཞག་པ་འདི། དོན་དག་ཤོག་ལྷེ་གཅིག་མ་གཏོགས་ཡོད་མ་རེད་ཅེས། ནང་དོན། ཡིན་ནའི་འདི་འགྲེལ་བཤད་ཞུ་དགོས་བྱུང་ན་ཨ་ནི་གཏིང་ཟབ་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ད་ནི་འདི་ན་མ་དབུ་འཛུགས་གནང་པའི་སྐབས་ལ་ཡང་། གང་ལྟར་རང་ཅག་བཙན་བྱོལ་དུ་འབྱོར་ཞིང་གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་དོན་ནི། གཞིས་ཆགས་བཙུགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་འབོར་ཆེ་ཞིང་ས་རྒྱ་ཆེ་བའི་རྒྱ་གར་གྱི་ཡུལ་གྲུ་ཁག་ནང་རིམ་གྱིས་སིམ་སྟེ་ཁ་ཐོར་དུ་མི་འགྲོ་བ་དང་། ང་ཚོ་བཙན་བྱོལ་ལ་ཡ་59སླེབས་པའི་སྐབས་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔ་རྗེས་བོད་མི་85000ཞིག་བཙན་བྱོལ་ནང་སླེབས་ཡོད་རེད། དེ་གས་དེ་སྐབས་དེ་དུས་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གྱི་མི་འབོར་དེ་དུང་ཕྱུར་14རེད། 1.4 billion། ཡིན་ནའི་1959་60ཐམ་པའི་ལོ་ལ་ཡང་ཕལ་ཆེར་རྒྱ་གར་གྱི་མི་འབོར་ད་ས་ཡ་500 600ཅིག་དེ་འདྲ་ཞིག་མ་གཏོགས་ཡོད་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་ས་ཡ་500 600ནང་ལོགས་ལ་ཡང་བོད་མི་80000ཡས་མས་འདི་མར་ཅིག་སྲན་མ་ནང་བཞིན་ཅིག་གཏོར་བྱས། ཨ་ནི་འཐོར་ཕྱིན་པ་ཡིན་ན། ད་ལྟ་ང་ཚོ་བོད་མིའི་གི་རུབ་སྟོད་གཞིས་ཆགས་ཟེར་ཡ་འདི་ཡོང་ཡ་ཡོད་མ་རེད། ད་ལྟ་ཡོད་བསྡད་པའི་གི་བོད་པ་དེ་ག་དེ་རྒྱ་གར་གི་སྤྱི་ཚོགས་ནང་ལོགས་ལ་མར་ཐིམ་བྱས། ཁ་ཤས་ཀ་ན་ཌ་སྐད་རྒྱབ། ཁ་ཤས་ཏ་མིལ་སྐད་ར་རྒྱབ། ཁ་ཤས་ཀྱི་པན་ཇ་བི་ར་རྒྱབ། ཁ་ཤས་ཧིན་དི་སྐད་རྒྱབ་བྱས་བསྡད་ཡོད་རེད་མ་གཏོགས་ཅིག་གི་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ཡ་གི་གནས་སྟངས་དེ་འགྱུར་ཐུབ་ཡོད་མེད་ཐེ་ཚོམ་ཆེན་པོ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ ཨ་ནི་བོད་མི་དེ་གས་དེ་ཚང་མ་ལོ་མཉམ་རུབ་བྱས་ནས་གཞིས་ཆགས་ཀྱི་ངོ་བོ་ཐོག་ནས་བཞུགས་བཅུག་ཡས་ཀྱི་དགོས་པ་རྒྱུ་མཚན་དེ་དེ་གསུང་གི་ཡོད་རེད། གཅིག་དེ་དེ་རེད། གཉིས་པ་དེ། དེ་ནས་མར་བཀའ་གནང་ཡ་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་པ་མི་ཉམས་རྒྱུན་འཛིན། འདི་ན་ཡང་དེ་རེད། ད་འདི་ང་རང་ཚོ་མི་རིགས་ཀྱི་ངོ་བོ་དེ་རེད། མི་རིགས་ཀྱི་ངོ་བོ་འདི་ང་ཚོའི་གི་ནང་ཆོས་ལ་ཐུག་ཡོང་དགོས་པ་རེད། གཙོ་བོ་གཅིག་དེ། ནང་ཆོས་དེ་བོད་པའི་སྐད་ཡིག་ལ་ཡང་གཞི་རྩ་བཞག་ནས་ཡོང་གི་ཡོད་རེད། ད་ལྟ་ད་ཉེ་བའི་ཆར་ལ་ཡང་ཧྥ་རན་སི་ལ་ཡོད་མཁན་ནི་ཁོ་ལ་སི་ཟེར་མཁན་ཅིག་བོད་པའི་སྐད་ཡིག་ཐོག་ལ་ཡང་མཁས་པ་ཡིན་བསྡད་མཁན་ཅིག་གི་གསུང་བབ་ལ་བལྟས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་སྐད་ཡིག་རྙིང་པ་རྙིང་ཤོས་15འི་གྲས་ནང་ལོགས་ལ་ཡང་བོད་པའི་སྐད་ཡིག་འདི་ཚུད་ཀྱི་ཡོད་རེད། ལོ་1000ལས་བརྒལ་བའི་གི་ལོ་རྒྱུས་ཡོད་པ། བཙན་པོའི་རྒྱལ་རབས་ཀྱི་དུས་རབས་8པ་ནས་བྱས་རྗེས་དུས་རབས་13བར་དུ་རྒྱ་གར་ནང་ལོགས་ལ་ཡང་སངས་རྒྱས་ཀྱི་བསྟན་པ་མ་ཡལ་གྱི་བར་དུ། ཨ་ནི་བོད་ནང་གི་མཁས་པ་མང་པོ་ཅིག་ལོ་ཙཱ་བ་མང་པོ་ཅིག་རྒྱ་གར་ལ་ཡང་ཆིབས་བསྒྱུར་གནང་བྱས། བོད་བརྒྱུད་ནང་བསྟན་གྱི་ལེགས་སྦྱར་ནང་ལ་ཡོད་པ་དང་པཱ་ལིའི་གཞུང་ལུགས་ནང་ལ་ཡོད་པ་ཡོངས་རྫོགས་ཅིག་བོད་པའི་སྐད་ཡིག་ནང་ལོགས་ལ་ཡང་བསྒྱུར་ནས། ད་ལྟའི་ཆ་ལ་འཛམ་བུ་གླིང་ལ་ཡང་ནང་པའི་གི་རྒྱལ་ཁབ་མང་པོ་ཡོད་རེད་དེ། ཡིན་ནའི་བོད་པ་ནང་བཞིན་བྱས་ཡང་མིན་ན་བོད་ནང་བཞིན་གྱི་ཅིག་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་བསྟན་པ་དང་བསྟན་བཅོས་ཡོངས་སུ་རྫོགས་པ་ཨ་ནི་བོད་ཡིག་ནང་ལོགས་ལ་ཡང་བསྒྱུར་བཞག་པ་འདི་ང་ཚོ་བོད་པ་ལ་མ་གཏོགས་ཡོད་མ་རེད། ཉེ་ཆར་ད་ལོ་གཅིག་གཉིས་ཤིག་སྔོན་ལ་ཡང་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་ང་ཚོའི་བོད་པའི་གི་བོད་ཡིག་ནས་བོད་ཡིག་གི་ཚིག་མཛོད་ཅིག་བཟོས་གནང་ཡོད་རེད། དེ་ལ་ཡང་ཆོས་བརྒྱུད་དང་སྒྱུ་རྩལ་མི་འདྲ་མང་པོ་ཞེ་པོ་ཅིག་གི་མཁས་པ་མང་པོ་ཅིག་མཉམ་དུ་འདུས་ནས་ནུས་པ་མཉམ་དུ་སྤུངས་བྱས་ཚིག་མཛོད་ཅིག་བཟོས་ཡོད་རེད། ཚིག་མཛོད་འདི་དེབ་གཟུགས་ངོ་བོ་རང་ཐོག་ལ་ཡང་དེབ་223ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡང་ཚིག་མཛོད་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ངོམས་སུ་ཆོག་པ་རེད། ཚིག་མཛོད་རང་ལ་བལྟས་པ་འདྲ་བོ་བྱིན་པ་ཡིན་ན་བོད་པའི་སྐད་ཡིག་འདི་ཕྱུག་པོ་ག་ཚོད་ཡོད་མེད་འདི་རང་བཞིན་གྱིས་གསལ་ཐུབ་ཡ་ཅིག་འོ་དེ་འདྲའི་གི་གནས་བབ་ཅིག་ཡོད་བསྡད་པ་དང་། འཛམ་བུ་གླིང་ནང་ལོགས་ལ་ཡང་སྐད་ཡིག་སྣ་ཚོགས་ཅིག་ཡོད་རེད་དེ། དེའི་ནང་ནས་ཨེ་མ་ཛོ་ནི་ཡ་གི་སྐད་ཡིག་ཅིག་པ་པ་ནིའུ་གི་ནི་ཡ་གི་སྐད་ཡིག་ཅིག་དང་བོད་པའི་སྐད་ཡིག་གསུམ་དེ་ཐུན་མོང་མ་ཡིན་པ་རེད་བཞག་ཟེར་ནས་ཁོ་རང་སྐད་ཡིག་ལ་མཁས་པ་ཅིག་གིས་གསུང་གི་ཡོད་རེད། ཐུན་མོང་མ་ཡིན་པའི་ཡིན་ཡང་འདི་སྐད་འདི་བཀོལ་སྤྱོད་བྱེད་པའི་སྐབས་ལ། སྐད་བཀོལ་སྤྱོད་བྱེད་པའི་སྐབས་ལ་ཡང་རང་བཞིན་གྱི་རིག་པ་བཏང་དགོས་ཡག་གི་གནས་སྟངས་ཅིག་བོད་པའི་སྐད་ཡིག་ནང་ལ་ཡོང་གི་འདུག་བྱས་བྱས་འདི་སྐད་ཡིག་གཞན་པ་མང་པོ་ནང་ལ་ཡོད་མ་རེད་ཟེར་ནས་འདུག་ཞེས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་གི་སྐད་ཡིག་འདི་ག་ཚོད་གལ་ཆེན་པོ་ཡིན་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་གནང་གནང་བ་རེད། ལྷག་པར་དུ་བོད་ནང་ལོགས་ལ་ཡང་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་གི་ད་གོ་སྐབས་དེ་ཉུང་དུ་ཉུང་རུ་དང་སྲབ་ཏུ་སྲབ་ཏུ་འགྲོ་གི་ཡོད་རེད། ད་ལྟ་དཀར་མཛེས་ཁུལ་ལ་ཡང་བོད་ཡིག་བསླབ་གཞི་རྩ་བ་ཉིད་ནས་མེད་པ་བཟོ་ཡས་ཀྱི་ལས་རིམ་འདི་རྒྱ་ཁྱབ་ལ་ཡང་བོད་ས་ཡོངས་སུ་རྫོགས་པའི་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡང་ལག་བསྟར་བྱས་པ་ཡིན་པ་ཡིན་ན། མ་འོངས་པའི་གི་བོད་པའི་མི་རིགས་འདི་ག་འདི་བོད་པའི་སྐད་ཡིག་གི་བེད་སྤྱོད་བཏང་མ་ཐུབ་ཡག་གི་གནས་སྟངས་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ཅིག་གི་འོག་ནས་ད་ལྟ་ལག་བསྟར་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་ཀྱིས་ལྷག་པར་དུ་བོད་པའི་སྐད་ཡིག་ལ་ཡང་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་གནང་ཡ་གཅིག་དེ། Tibetan Buddhist Cultures ལབ་ནས་བོད་པའི་གི་ནང་ཆོས་ལ་བརྟེན་པའི་གི་ལེགས་བྱང་འདི་གཞན་དང་མ་འདྲ་བ་ཞིག་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དྲག་སྤྱོད་དང་རྩུབ་སྤྱོད་དམག་འཁྲུག་མང་པོ་ཡོད་བསྡད་པའི་གི་དུས་ཡུན་གྱི་སྐབས་ལ། ཨ་ནི་སྤྱི་ནོར་༸གོང་ས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་བཞག་པའི་བསྟན་པ་གཞི་བཅོལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པ་དང་། ཞི་བདེ། མཉམ་གནས། དཀའ་རྙོག་ག་རེ་ཡིན་པ་ཡིན་ནའི་གྲོས་མོལ་གྱི་ཐོག་ནས་སེལ་དགོས་ཡ། དེ་ཚོ་བཀའ་སློབ་གནང་བསྡད་ཀྱི་ཡོད་པ་འདི་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་རླབས་ཆེན་སྒྲུབ་ཐུབ་ཡ་གི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚང་མ་ལ་མཁྱེན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་འདི་གས་དེ་མི་ཉམས་རྒྱུན་འཛིན་ཡོང་ཡ་གི་ཆེད་དུ་ཨ་ནི་གཞིས་ཆགས་ཁག་དེ་བཙུགས་གནང་པའི་སྐོར་དེ་ཅིག་བཀའ་གནང་གི་འདུག་དེ་ནས་ནི་ངེས་གཏན་མེད་པའི་འཚོ་བའི་དཀའ་ངལ་སེལ་ཐབས་ཅིག་གི་ཆེད་དུ་ཡིན་པ། ད་སྐབས་དེ་དུས་ཙམ་པ་ང་ཚོ་བཙན་བྱོལ་ཚུར་སླེབས་ཚར་ཟིན་ལ། རྩ་བའི་ང་ཚོ་བོད་པའི་སྐད་ཡིག་འདི་རྒྱ་གར་གྱི་བྲཱ་མི་དང་གུཔྟ་གི་ཡི་གེའི་གཟུགས་ནས་ཨ་ནི་བོད་པའི་ཡི་གེའི་གཟུགས་ཆགས་པ་དེ་ཚང་མ་ལོག་མཁྱེན་མཁྱེན་པ་རེད། ཡིན་པ་ཡིན་ནའི་སྐད་རྒྱབ་སྟངས་དང་དེ་ཚོ་ཚང་མ་ལོག་བོད་པའི་སྐད་ཡིག་དང་རྒྱ་གར་གྱི་སྐད་ཡིག་དེ་ག་དེ་མ་འདྲ་ཡིན་པ་སོང་ཙང་། ང་ཚོ་བཙན་བྱོལ་སླེབས་པའི་སྐབས་ལ་རྒྱ་གར་གྱི་སྐད་ཤེས་ཀྱི་ཡོད་མ་རེད། ཟས་བཅུད་ཏག་ཏག་ལྡན་གྱི་ཡོད་མ་རེད། གནམ་གཤིས་མ་འཕྲོད་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་མང་པོ་ཅིག་གྲོངས་པ་རེད། སྦག་ས་དང་མི་ཚེ་མ་རེད་ལ། ཐོག་མར་གཞིས་ཆགས་བཙུགས་ས་དེ། དེ་ནས་ནི་རིམ་བཞིན་ད་ང་རང་ཚོ་བོད་རང་ལོགས་ལ་ཡིན་པ་ཡིན་ན། སློབ་སྦྱོང་ཏོག་ཙམ་ཡོད་མཁན་དེ་དགོན་སྡེ་ཁག་ནང་ལོགས་ལ་ཡང་ཞུགས་བྱས། ནང་ཆོས་བལྟས་ནས་སློབ་སྦྱོང་ཡོད་བསྡད་པ་དེ་གས་དེ་མ་གཏོགས་ཅིག་མི་མང་བྱིངས་ནང་ལོགས་ལ་སློབ་སྦྱོང་ཡོད་མཁན་དེ་དཀོན་པོ་ཞེ་དྲག་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་ཤེས་ཡོན་དང་སྒྱུ་རྩལ་གང་ཅིའི་ཐོག་ནས་ཞན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ལས་ཀ་བྱེད་ཐུབ་ཡས་གཅིག་དེ་ཤུགས་ལས་དང་དཀའ་ལས་བརྒྱབ་པ་དེ་རེད། དེ་ཡིན་པའི་སོང་ཙང་ཨ་ནི་བོད་པ་དེ་ག་དེ་གནམ་གཤིས་དྲོད་ས་ལ་ཡ་མ་མཐུན་པ་དེ་ག་དེ་ཨ་ནི་ཧི་མ་ལ་ཡའི་གི་རི་རྒྱུད་ཁུལ་ལ་ཡ་ཨ་ནི་ལམ་བཟོ་ལ་བཏང་ན། ཅམ་པ་ནས་བྱས་ནས་ཌལ་ཧོ་སི་ནས་བྱས་ནས་མ་ན་ལི་སིམ་ལ། ཨ་ནི་རྟ་དབང་ཁུལ་ལ། བོམ་དི་ལ་ཁུལ་ལ་འདུག་ཕྱིན་ཕྱིན་ཡོད་རེད། སྒང་ཏོག་ཁུལ་ལ་ལམ་བཟོ་ལ་ཕྱིན་ནས། ད་ལྟ་ཁྱེད་རང་ཚོ་དེ་གཞིས་ཆགས་ལ་མར་ཕེབས་བསྡད་མཁན་ཚོའི་མང་པོ་ཅིག་ས་ཁུལ་འདི་བ་ནས་མར་ཕེབས་ཡོད་རེད། 1974ལོ་ལ། འོ་དེ་འདྲའི་གི་ད་གནས་སྟངས་ཁག་པོ་ཞེ་པོ་ཅིག་གི་འོག་ལ་ཡ། ཨ་ནི་འཚོ་བའི་དཀའ་ངལ། འཚོ་བ་ངེས་གཏན་མེད་པ། འཚོ་བའི་དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ། འདི་གས་ཚང་མ་ལོག་གི་ཆེད་དུ་ཨ་ནི་གཞིས་ཆགས་འདི་གས་དེ་བཙུགས་ནས། ཨ་ནི་ཚང་མས་ཕྱོགས་ཚང་མ་ནས་ངལ་ཁུར་དང་ལེན་ཕྱར་གྲུ་མཉམ་འདེགས་བྱས་པའི་འབྲས་བུ་རང་རེའི་མིག་གི་སྤྱོད་ཡུལ་དུ་གྱུར་པ་འདི་ཡིན་ཞེས་ནས། ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་བསམ་ཤེས་ཡོད་པའི་ཐོག་ནས། ཨ་ནི་ལས་ཀ་བྱེད་དགོས་ཀྱི་ཡོད་ནའི་རེད། སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ནའི་རེད། འདུག་བཞིན་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཞིན་གྱི་ལྷིང་འཇགས་ཡོང་གི་རེད་ལ། སྤྱི་ཚོགས་འདི་ནུས་པ་ཐོན་པ་ཅིག་གི་རང་བཞིན་བཞིན་འདུག་བཞིན་ཡོང་གི་རེད། དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ཡིན་པ་དང་། ད་ད་ལྟ་སླད་ཕྱིན་ད་འདི་ན་ད་ལྟ་ཞུ་ཡས་ཅིག་དེ་ག་ཟེར་ན། ད་འདི་ཀོ་ལེ་གྷལ་གཞིས་ཆགས་ཆ་བཞག་གི་ཡིན་པ་ཡིན་ནའི། ཁ་སང་ཉི་མ་དང་པོ་དེ་ཚེས་5ཉི་མ་དེ། ལོ་གསར་ཚེས་པ་5ཉི་མ་དེ་ང་ཚོ་གྲོང་སྡེ་ཁག་15ཅིག་སྐོར་ར་བརྒྱབ་པ་རེད། ཐེངས་གཉིས་པ། ཨ་ནི་ཁ་སང་གྲོང་སྡེ་ཁག་བདུན་ཅིག་དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ང་གཉིས་གཉིས་ལྷན་རྒྱས་བྱས་རྗེས་འདུག་བཞིན་སྐོར་ར་བརྒྱབ་པ་ཡིན། སྐོར་ར་བརྒྱབ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ད་མི་མང་དང་བོད་མིའི་སྒྲིག་འཛུགས་བར་ལ་འབྲེལ་བ་དམ་ཟབ་བཏང་དགོས་པ་རེད། གཉིས་པ་དེ་མི་མང་གི་དཀའ་ངལ་དང་བདེ་བ་སྡུག་བསྔལ་ག་རེ་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད། གསུམ་པ་དེ། ད་བོད་ནས་ཚུར་ཕེབས་པའི་གི་མི་རབས་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟའི་ང་ཚོའི་མི་རབས་འདི་གའི་དེ་ཁྲག་ཁོག་ཁོག་བྱས་ནས་གནས་ཐུབ་ཡ་གི་རྒྱུ་མཚན་གཅིག་དེ་འདུག་བཞིན་ཆགས་ཀྱི་ཡོད་པའི་སོང་ཙང་། མི་རབས་རྒན་པ་ཚོ་ང་ཚོ་འདི་འདྲའི་འདུ་འཛོམས་ཚོགས་འདུ་འདི་འདྲའི་ཚོགས་པའི་སྐབས་ལ་ཡང་བཅར་ཡ་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་། གྲོང་སྡེའི་ནང་ལ་མར་ཕྱིན་བྱས་རྒན་པ་ཚོ་ལ་ཡང་དམིགས་བསལ་གྱི་ཁྱེད་རང་ཚོ་སྐུ་ལས་བསྐྱོན་བཞིན་པ་འདི་ལ་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞེས་ཞུ་ཡ་གི་ཆེད་དུ། འདུག་བཞིན་བཅར་གྱི་ཡོད། དེ་ནང་བཞིན་བྱས་ནས་རྒན་གསོ་ཁང་ལ་འདུག་བྱས་ནས་རྟག་པར་བཅར་གྱི་ཡོད། ད་འདི་གསུང་ཡ་དེ་འདི་རེད། སླད་གཞིས་ཆགས་ཁག་ནང་རྒན་རྒོན་ནད་སྐྱོང་ཉམ་ཐག་ཧྲེང་པོ་ཡོད་རིགས་ཀྱི་འཚོ་བའི་གནས་སྟངས་ཐོག་དམིགས་བསལ་དོ་སྣང་ལྟ་རྟོག་རོགས་རམ་དང་འབྲེལ། ད་གཞིས་ཆགས་ནང་ལ་ཡོད་མཁན་གྱི་རྒན་རྒོན་དེ་ནས་ཡིན་པ་ཡིན་ནའི་རེད། ནད་སྐྱོང་དེ་ནས་ཡིན་པ་ཡིན་ནའི་རེད། ཉམ་ཐག་དེ་འདྲ་ཡིན་པ་ཡིན་ནའི་རེད། ཧྲེང་པོ་གཞན་པ་གི་ལྟ་རྟོག་བྱེད་མཁན་མེད་མཁན་འདི་གས་དེ་ཡིས་ཨ་ནི་འཚོ་བའི་གི་གནས་སྟངས་ལ་ཡང་དམིགས་བསལ་གྱི་དོ་སྣང་བྱས་བྱས་ཨ་ནི་རོགས་རམ་བྱེད་དགོས་ཀྱི་རེད་ཞེས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་གཙོ་བོ་དེ་འཛིན་སྐྱོང་བཀའ་ཤག་ཆགས་ཀྱི་ཡོད་རེད། ལག་བསྟར་བྱེད་མཁན་དེ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་རེད། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་རྣམ་པ་ཡོད་རེད། ཨ་ནི་དེའི་ས་གནས་ལ་ཡང་ཨ་ནི་ས་གནས་འགོ་འཛིན་རང་བདེན་ཚོགས་ཆུང་ས་གནས་འཐུས་ཚོགས་བྱས་རྗེས་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚང་མ་ལོག་འདིའི་ཐོག་ལ་ཡང་ཨ་ནི་མཉམ་རུབ་ཀྱིས་དཀའ་ལས་རྒྱག་དགོས་ཡོད་པ་དེ་བརྡ་སྟོན་གནང་གི་ཡོད་རེད། ཨ་ནི་ད་ལྟ་འདིའི་ནང་ལོགས་ལ་ཡང་གསུང་ཡ་གཅིག་དེ། འདི་འདྲའི་གསུང་སྲོལ་ཡོད་པ་ནང་བཞིན་བྱས་ནས་ནང་དོན་རིག་པའི་གི་སེམས་ཀྱི་འཕྲོད་བསྟེན་དང་། གསོ་བ་རིག་པའི་གི་ལུས་ཀྱི་འཕྲོད་བསྟེན་འདུག་བྱས་ནས་གསུང་གི་ཡོད་པ་ནང་བཞིན་བྱས་ནས། ནང་དོན་རིག་པ་འདི་ད་ང་ཚོའི་གི་རྒྱུ་ཟེར་ནའི་རེད། ནོར་ཟེར་ནའི་རེད། གཙོ་བོ་དེ་ནང་དོན་རིག་པ་ཆགས་ཀྱི་ཡོད་རེད། ཡིན་ནའི་ནང་དོན་རིག་པ་ཟེར་དུས་ཙམ་པ་ལ་ཡང་དཔེ་ཆ་ཀློག་ཡ་ཙམ་ཅིག་མ་རེད། དཔེ་ཆ་སྦྱངས་ནས་ཉམས་ལེན་ལ་འཁེལ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཅིག་གིས་དཔེ་ཆ་སློབ་སྦྱོང་བྱེད། ཁོང་ཁྲོ་དང་ཞེ་སྡང་དང་འདོད་ཆགས་འདི་ཚོ་ཆེ་རུ་ཕྱིན་པ་ཡིན་ན། དེ་དཔེ་ཆ་སློབ་སྦྱོང་བྱེད་པའི་ཕན་ཐོགས་ཀྱི་མི་འདུག་ག། དེ་ཡིན་དུས་ཙམ་པ་ལ་ཡང་ནང་དོན་རིག་པའི་གི་སེམས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡ་དེ་ནང་དོན་རིག་པ་ཇི་བཞིན་རྟོགས་བྱས། སོ་སོ་སོའི་གི་འཕྲོད་བསྟེན་ལ་ཡིན་ནའི་རེད། མི་ལ་གཞན་ཕན་གྱི་བསམ་བློའི་ཐོག་ནས་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དངོས་སུ་འཇུག་ཐུབ་ཡ་དང་། ཨ་ནི་གསོ་བ་རིག་པའི་ཐོག་ནས། གསོ་བ་རིག་པ་འདི་ད་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོས་ལུགས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གསོ་བ་རིག་པ་འདི་གཉིས་གཉིས་ཀྱི་ཐོག་ནས་ཨ་ནི་རྒན་རྒོན་འདི་ག་འདི་གི་ཟས་སྤྱོད་འཕྲོད་བསྟེན་ཐོག་ལའང་ལྟ་ཞིབ་མི་ལྷོད་པ་དགོས་གལ་ཟེར། ད་འདི་ང་ཚོ་ལ་བཀའ་མངགས་གནང་གི་ཡོད། སྐུ་མདུན་གྱིས། ང་ཚོ་རྡ་རམ་ས་ལར་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ས་གནས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་ཨ་ནི་འདི་གའི་འདི་ལ་ཡ་ལྟ་སྐྱོང་བྱེད་དགོས་རེད་ཟེར་ནས་འདི་བཀའ་གནང་གི་ཡོད་རེད། ད་དེ་ནས་ཚིག་དུམ་བུ་མཐའ་མ་འདི་ནང་ལོགས་ལ་ཡ། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་ཆོལ་ཁ་གསུམ་ཁ་བྲལ་གཏོང་ཐུབ་མེད་ཟེར་ནས་འདི་གསལ་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས། བོད་ནང་ལོགས་ལ་ཡིན་པ་ཡིན་ན། མདོ་སྟོད་ནས་ཡིན་ན་འདྲ་འདུག། མདོ་སྨད་ནས་ཡིན་ན་འདྲ་འདུག། དབུས་གཙང་ནས་ཡིན་པ་ཡིན་ན་འདྲ་འདུག། ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ནས་བཙན་འོག་ལ་ཚུད་དེ་ཡོད་རེད་དེ། དཀའ་ངལ་མང་པོ་ཅིག་འཕྲད་དེ་ཡོད་རེད་དེ། བོད་ནང་ཡོད་མཁན་བོད་པ་དེ་གའི་རྡོག་རྩ་གཅིག་སྒྲིལ་འདུག་བ། འོན་ཀྱང་། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད་རེད། འདི་ཕྱོགས་རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་དེ་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ད་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན། བུ་སུ་དོག་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱིས། ད་ཕྱོགས་རིས་འདི་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་འདི་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། རེད་བ། དེ་ཚོ་མགོ་ཚོས་པ་ཆགས་པ། གནད་འགག་ཆེ་བ་དེ་ཚོ་རེད་ད། ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས་ཞེས་འདི་གསུངས་ཡོད། སེར་མོ་བ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཚང་མ་ལོག་འདི་ལ་ཡང་ཐུགས་གཟབ་གནང་དགོས་རེད། གཟབ་གཟབ་གནང་དགོས་རེད་ཞེས་འདི་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེས་བཀའ་གནང་ཡག་གི་ད་གཙོ་བོ་འདི་ནང་དོན་འདི་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ད་རིང་ཁྱེད་རང་ཚོ་དེ་འཛོམས་ཀྱི་ཡོད་རེད། དགའ་དགའ་སྤྲོ་སྤྲོ་གནང་གི་རེད། ཡིན་ནའི་གཙོ་བོ་འདི་རྒྱལ་བ་རིན་པོ་ཆེས་མར་བཀའ་གནང་བཞག་པ་དེ་སྙིང་ལ་བཅངས་ནས། རེད་བ། ཉི་མ་རེ་རེ་རེ་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཅིག་གི་སོ་སོས་ལས་ཀ་ག་རེ་བྱས་འདུག། མི་ལ་ག་རེ་བཤད་འདུག། ཕན་ཐོགས་པ་ག་རེ་བྱུང་འདུག། གནོད་སྐྱེལ་བ་ག་རེ་བྱུང་འདུག། དེ་གས་དེ་མར་སོ་སོ་སོ་བརྟག་དཔྱད་བྱེད་ཐུབ་ཡག་གི་ནུས་པ་ཅིག་སླེབས་དགོས་པ། དེ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་བཏང་གནང་གི་ཡོད་པ་ནང་བཞིན། ང་ཚོ་སྲིད་སྐྱོང་མི་མང་གིས་བདམས་བཞག་ཡིན་ནའི་རེད། བཀའ་བློན་བཀའ་ཤག་ནང་ལ་ཡོད་བསྡད་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་བྱེད་ཡིན་པ་ཡིན་ནའི་རེད། འོ་དེ་ས་གནས་ལ་ཡང་ལས་བྱེད་ཡིན་པ་ཡིན་ནའི་རེད། ཚང་མ་ལོག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས། མདུན་ལ་ཡང་གཅིག་བཤད། རྒྱབ་ལ་ཡང་གཞན་པ་གཅིག་བཤད། དེ་འདྲའི་མ་ཡིན་པ། རེད་བ། ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སོ་སོ་དང་སོ་སོའི་གི་ཉེ་འཁོར་གྱི་ཁེ་ཕན་ཙམ་དུ་མ་ཡིན་པའི་གི་སྤྱི་ལ་ཁྱབ་པའི་གི་ཁེ་ཕན་སྒྲུབ་ཡ་གི་ཆེད་དུ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛིན་སྐྱོང་བཀའ་ཤག་ངོས་ནས་ད་ལྟ་བར་དུ་གྲོས་ཚོགས་ལ་ལན་མང་ཞུས་པ་ཡིན། མང་ཚོགས་ནང་ལོགས་ལ་ལན་མང་ཞུས་པ་ཡིན། བཀའ་ཤག་གི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག། སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག། ལས་དོན་གང་བྱེད་པ་ཡིན་ནའི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་གཙོ་བོ་ལ་བཞག་པའི་ཐོག་ནས། ཨ་ནི་ཐབས་ཇུས་འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་སོ་སོས་རིག་པ་བཏང་ནས། ཨ་ནི་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ལས་དོན་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་རྡ་རམ་ས་ལ་ནས་ཡིན་པ་ཡིན་ནའི་དམངས་གཙོའི་ཀ་བ་གསུམ་དེ་མཉམ་རུབ་བྱས་བྱས་བྱས་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ང་ཚོའི་ནུས་པ་དེ་མི་འདྲ་ཞིག་ཐོན་གྱི་རེད། ད་ལྟ་དེར་ས་གནས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་ང་དེ་ཉི་མ་གཉིས་གསུམ་ཅིག་བསྡད་ཡོང་བ་རེད། ན་ནིང་རེད། ཅིག་དེ་སྔོན་ལ་ཅིག་བཅར་བ་རེད། ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རེད། ད་ནང་བཞིན་རང་བདེན་ཚོགས་ཆུང་གི་ཚོགས་གཙོ་ད་ང་ཚོ་ཉིན་ལྟར་གྲོང་སྡེ་ཁག་ལ་ཡང་སྐོར་ར་རྒྱག་ག་མཉམ་དུ་འགྲོ་དུས་ཙམ་པ། ངས་ཁོ་རང་ཚོ་ལ་ད་ཁྱེད་རང་ཚོ་འཆམ་པོ་གནང་ཤོག་ཨ། མཉམ་རུབ་གནང་ཤོག་ཨ་ཞེས་ཞུས་པའི་སྐབས་དེ། ཡིན་དང་ཡིན། ས་གནས་འགོ་འཛིན་གྱིས་དཀའ་ལས་དེ་ག་ཞིག་རྒྱག་གི་འདུག་ང་ཚོ་དེ་གའི་དེ་མཐུན་འགྱུར་ཞུས་དང་ཞུས་བྱས་བྱས། ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན། མགོ་ལ་བསྡད་མཁན་དེ་ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་པ་དེ་གསལ་བོ་རེད་ཤག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། ད་ལྟའི་ས་གནས་འགོ་འཛིན་དེ་བོད་མི་སྒྲིག་འཛུགས་བསྐོ་བཞག་པའི་མི་ཆགས་ཀྱི་ཡོད་རེད། དེ་ཡིན་དུས། འདི་ལ་ཡང་ཅིག་འདིའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མི་མང་གི་འདོད་བློ་ཁེངས་པོ་ཡོད་པ་དང་། ལྷག་པར་དུ་མང་པོ་ཅིག་གིས་ཡང་ནས་ཡང་དུ་འབོད་སྐུལ་ཞུས་བྱས། ཨ་ནི་ད་ག་རང་ལ་ས་ཆ་ད་ག་རང་ལ་བཞག་རོགས་བྱས་ཞེས་ནས་གསུངས་བསྡད་ཀྱི་འདུག་ད་འདི་ང་གཅིག་པོ་ལག་པ་ལ་ཡོད་མ་རེད། ང་ཚོ་བཀའ་ཤག་གཅིག་པོ་ལག་པ་ལ་ཡོད་མ་རེད། འདི་གང་ཟག་བྱེ་བྲག་པ་སོ་སོ་ལ་འདོད་པ་ཅིག་དགོས་ཀྱི་ཡོད་རེད། ང་ཚོའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་ལམ་ཁ་འདྲ་པོ་ཅིག་བཏོད་བཞག་ཡོད། དེ་ཡིན་དུས་ཙམ་པ་དེ་རིམ་པས་རིམ་པས་ལྟ་ཡ་ཅིག་རེད་མ་གཏོགས་ཡང་མ་འོངས་པ་དེ་ནས་ཕར་ཕྱིན་པ་ཡིན་ན་ཡང་ངས་བྱས་སོང་ཞེས་ལབ་ན་འགྲིག་མ་རེད། ད་བཀའ་ཤག་གིས་བྱས་སོང་ཞེས་ལབ་ན་འགྲིག་མ་རེད། དེ་ང་ཚོ་གནས་སྟངས་མང་པོ་ཅིག་ལ་བརྟེན་བྱས་ཡོང་དགོས་ཡ་ཆགས་ཀྱི་རེད། འོ་དེ་འདྲས་རེད། དེ་ནས་ད་ང་ཚོ་ཀར་ནཱ་ཊ་ཀ་ནང་ལོགས་ལ་ཡང་གཞིས་ཆགས་ཁག་ལྔ་ཡོད་རེད། ལུགས་བདེ་གཉིས། ཧུན་སུར། ཀོ་ལི་གྷལ། ག་ཚོད་མོན་གྷོ་འགྲོ་འདུག་བྱས་བྱས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1956་67ལོ་ལ་ཡང་རྒྱ་གར་ལ་ཞབས་སོར་འཁོད་པའི་སྐབས་སུ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གནས་ཨན་དྷྲ་པྲ་དེཤ་ནང་ལ་ཡོད་པའི་ནཱ་གར་ཇུ་ན་ཀོན་ཌ་ལ་གནས་གཟིགས་ཕེབས་ཞོར་ལ། ཨ་ནི་སྦེང་ལོར་ཆིབས་བསྒྱུར་གནང་བ་རེད། སྦེང་ལོར་ཆིབས་བསྒྱུར་གནང་པའི་སྐབས་ལ། སྐབས་དེ་དུས་ཀྱི་ཀོང་རེས་ཀྱི་འགོ་ཁྲིད་ནི་ཇ་ལིང་ག་པ་ཞུ་མཁན་ཁོང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གི་སྦེང་ལོར་གྱི་དེང་སང་ལཱལ་བཱག་ཟེར་ཡ་དེ་གི་གྷ་ལཱས་ཧའུ་སི་བྱས་ནས་ཤེལ་སྒོའི་ཁང་པ་དེ་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་གསོལ་སྟོན་ཅིག་བཤམས་ཡག་གི་གོ་སྐབས་ཅིག་བྱུང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁོང་གི་གཟི་བརྗིད་ཁོ་རང་དེ་འདྲའི་རེད་བ། ཐེངས་གཅིག་མཇལ་འཕྲད་བྱུང་བ་རེད་བ་བྱས་པ་ཡིན་ན་ཨ་ནི་དཔེ་མི་ཚེ་ཁོ་རང་གྲོགས་པོ་ཆགས་འགྲོ་ཡག་གི་དེ་འདྲའི་གནས་སྟངས་བྱུང་དུས། ཨ་ནི་59ལོ་ལ་ཡང་བཙན་བྱོལ་ལ་མར་སླེབས་ནས། ཨ་ནི་པཎྜི་ཏ་ནེ་རུ་དང་རྒྱལ་བ་རིན་པོ་ཆེ་བཀའ་མོལ་གནང་ནས། ད་བོད་པ་དེ་གའི་དེ་རུབ་སྡོད་གཞིས་ཆགས་ནང་ལོགས་ལ་ཡང་རུབ་སྡོད་གཞིས་ཆགས་ནང་ལོགས་ལ་མར་ཅིག་བཏང་ཐུབ་ན། ཨ་ནི་ནེ་རུ་གིས་དམིགས་སུ་བཀར་ནས་བཀའ་གནང་ཡ་དེ། མ་འོངས་བོད་རིགས་གཞོན་སྐྱེས་དེ་གའི་དེ་བོད་པའི་གི་རིག་གཞུང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གཞོན་སྐྱེས་ཚོ་ལ་ཡང་སློབ་སྦྱོང་སྤྲད་དགོས་རེད་ཟེར་ནས་འདི་བཀའ་གནང་བ་ནང་བཞིན་བྱས་ནས། ཨ་ནི་གཞིས་ཆགས་འདུག་སེ་མར་བཙུགས་ཡ་འགོ་བཙུགས་པ་རེད། པཎྜི་ཏ་ནེ་རུ་གིས་མངའ་སྡེ་བློན་ཆེན་ཚང་མ་ལོག་ལ་ཕྱག་བྲིས་ཕུལ་ནས། བོད་པ་སྐྱབས་བཅོལ་བ་ལ་ཡང་རོགས་བྱེད་མཁན་ཁྱེད་རང་ཚོ་སུ་དང་སུ་ཡོད་ཟེར་ནས་འདུག་ཞུས་དུས། ཀར་ནཱ་ཊ་ཀ་གི་དང་པོ་ཡར་པཎྜི་ཏ་ནེ་རུ་ལ་ཡར་ཞུས་ནས། ཨ་ནི་སྦེལ་ཀོབ་ད་ལྟ་ལུགས་བསམ་གྱི་གཞིས་ཆགས་ཐེངས་དང་པོ་མེད་གི་ད་གཞིས་ཆགས་དང་པོ་འདུག་བྱས་ནས་བཙུགས་པ་རེད། ད་ལྟ་ངའི་བྱུང་རབས་ནང་ལ། དེབ་ཐེར་ནང་འཁོད་བཞག་པའི་ཡིག་ཆ་ནང་ལ་བལྟས་པ་ཡིན་ན། 1960ཐམ་པའི་ཕྱི་ཟླ་12ཀྱི་ཚེས་16ཉིན་མོ་དེ། ཨ་ནི་སྦེལ་ཀོབ་ལུགས་བསམ་གྱི་གཞིས་ཆགས་དེ་འདུག་བྱས་ནས་འགོ་བཙུགས་ནས། ད་ཁ་སང་སྔོན་མ་ང་ཚོ་ལོ་50སྲུང་བརྩི་ཞུས་ཟིན་པ་རེད། ད་ད་ལྟ་དེ་ཀོ་ལི་གྷལ་སུ་རུ་ཕྱིན་པ་ཡིན་ན། ཁྱེད་རང་ཚོའི་གཞིས་མི་དང་པོ་དེ་1974ལོ་ལ་ཡ། ཨ་ནི་ཀོ་ལི་གྷལ་མར་སླེབས། ཨ་ནི་རིམ་པས་རིམ་པས་བྱས། ཨ་ནི་གྲོང་སྡེ་དེ་ག་དེ་ད་ཚོ་དང་པོ་ཚོ་གཉིས་པ་ཚོ་གསུམ་པ་འདུག་བྱས་ནས་མར་ཕེབས་བྱས། ད་ད་ལྟ་གྲོང་སྡེ་12ཡོད། 22ཡོད་བསྡད་པ་དེ་ཆགས་སྟངས་འདྲ་བོ་དེ་འདུག་བྱས་ནས་ཆགས་པ་རེད། དུས་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་འདུག་བྱས་ནས་གནས་ཐུབ་ཡ་དེ་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཏན་ནས་རེད། འདིའི་སྒང་ལ་ཡང་རྒྱ་གར་གཞུང་དང་མི་མང་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་མེད་པ་ཡིན་ན། རྒྱ་གར་གཞུང་ང་ཚོ་ལ་རོགས་སྐྱོར་བྱེད་ཡ་དེ་མེད་པ་ཡིན་ན། ང་ཚོའི་སྤྱི་ཚོགས་འདུག་གནས་ཐུབ་ཡ་ཡོད་མ་རེད། ཀར་ནཱ་ཊ་ཀ་གཞུང་རང་ལ་ཆ་བཞག་གི་ཡིན་པ་ཡིན་ནའི། ད་ལྟ་ཀོ་ལི་གྷལ་ལ་ཡ་ཆ་བཞག་གི་ཡིན་ན། ད་ལྟ་དེའི་གཞུང་ལམ་བཟོ་བསྡད་ཡ་དེ་ག་ཚང་མ་ལོག་ ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་འགྲོ་སོང་བཏང་བྱས་བྱེད་ཀྱི་ཡོད་རེད་པ། གློག་གི་མཐུན་རྐྱེན་ཡིན་ནའི་རེད། ཆུའི་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་ཨ་ནི་མངའ་སྡེ་གཞུང་ཡིན་ནའི་རེད། རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་ཡུལ་མི་ཚོ་ཡིན་པ་ཡིན་ནའི་རེད། བཀའ་དྲིན་ཆེན་པོ་ཡིན་བསམ་བྱས། ཨ་ནི་དེ་བ་ཅིག་རྙོག་དྲ་ཆ་ངན་ཆེན་པོ་འདྲ་པོ་དེ་འདྲ་བྱུང་བ་ཡིན་ནའི་བཟོད་སེམས་བྱས་ཏེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ང་རང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད་པ། མི་གཞན་པ་ལ་བརྟེན་དགོས་ཀྱི་ཡོད་རེད་པ། མཚམས་མཚམས་ང་ཚོ་ཡང་རྒྱལ་དྲགས་བྱས། ཅིག་སོ་སོའི་ལུང་པ་མིའི་ལག་པ་ལ་ཤོར་བ་དེ་ཡང་བརྗེད་ནས། ག་ཅན་ག་ཅན་རང་བཙན་ལུང་པ་ནང་ལ་ཡོད་བསྡད་མཁན་གྱི་མི་དང་གཅིག་པ་ཡིན་མདོག་མདོག་བསམ་བློ་བཏང་བསྡད་མཁན་དང་། ཐོབ་ཐང་རྩོད་དགོས་ཀྱི་ཡོད་ན། ཨ་ནི་རྒྱལ་ཁབ་ཀྱི་མི་སེར་གྱི་ཐོབ་ཐང་དགོས་ཀྱི་ཡོད་པ། སྐྱབས་བཅོལ་བའི་གི་ཐོབ་ཐང་དགོས་ཀྱི་ཡོད་པ། ཚང་མ་ལོ་ལས་སླ་པོའི་ངང་ནས་ཡོང་དགོས་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་ལྟ་ངན་འདྲ་བོ་ཅིག་ང་ཚོས་འདུག་མཐོང་ཡོང་གི་འདུག་བ། ད་དེ་ཚོ་ཕྲན་ག་དེ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཡུལ་མི་ཚོ་མཉམ་དུ་འཆམ་མཐུན་བྱེད་ཡག་ཏོག་ཙམ་ཏོག་ཙམ་ང་ཚོ་གྱོང་འཁྱེར་དགོས་ཀྱི་རེད། འཁྱེར་རྒྱུ་རེད། ཡིན་ནའི་ཁོ་འགྲོ་སྟངས་ཀྱི་ཐོག་ནས་ཡང་ང་ཚོ་ཞུ་ས་དང་ཡོད་པ་དེ་ག་དེ་ལ་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ག་དུས་ཡིན་ནའི་བརྙས་བཅོས་ཟེར་དགོས་རེད་ཟེར་ངས་ལབ་ཀྱི་མེད། རེད་བ། ཡིན་ནའི་ང་ཚོ་འཆམ་མཐུན་བྱེད་དགོས་ཡ་དང་ང་རང་ཚོའི་གི་གནས་སྟངས་ག་ལ་གང་འཚམ་ཞིག་ཡག་པོ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་མི་ཚོ་ལ་ཡང་ཕན་བཏགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་དགེ་མཚན་གྱི་རྒྱུ་ལ་འགྲོ་ཡས་ཀྱི་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་ཚང་མས་འདི་ཚོ་སྐོར་ལ་ཡང་ཏོག་ཙམ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་གཞིས་ཆགས་འདི་སུ་འདྲ་བོ་ཕྱིན་པ་ཡིན་ན། དེ་ལ་ཡང་ཅིག་གཞོན་སྐྱེས་ཚོའི་སློབ་སྦྱོང་སྤྲད་ཡ་ཡིན་ནའི་རེད། སྐྱོ་བ་ཚོ་ཉམ་ཐག་ཚོ་ལ་རོགས་སྐྱོར་བྱེད་ཡ་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་འཚོ་རྟེན་ལ་ཡང་ཕན་པའི་གི་ལས་གཞི་སྤེལ་ཡ་ཡིན་ནའི་འདྲ་འདུག་དེ་ཚོའི་ཐོག་ལ་ད་ལྟ་མའི་ར་ཌག་ཚོགས་པའི་ངོས་ནས་རོགས་མང་པོ་བྱས་ཡོད་རེད། CCF་གིས་བྱས་ཡོད་རེད། AET་གིས་བྱས་ཡོད་རེད། ད་ཚོགས་པ་ད་ལྟ་ངའི་མིང་ཚང་མ་དྲན་གྱི་མ་རེད་ལ། ད་གཙོ་བོ་དེ་གའི་གསུམ་དེའི་ཐོག་ནས་ཨ་ནི་ས་གནས་ལ་ཡང་རོགས་ཚོགས་མང་པོ་ཅིག་གིས་བོད་པ་ལ་ཡང་ཤ་ཚ་བྱས་ནས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ལ་བརྟེན་ནས་ཨ་ནི་ཅིག་བོད་པ་ལ་ཤ་ཚ་བྱས། ཨ་ནི་ང་ཚོ་ལ་རོགས་སྐྱོར་བྱས་བྱས། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ང་ཚོ་དེ་ག་སེ་ཡར་རྒྱས་འགྲོ་ཐུབ་ཡས་ཀྱི་རྐང་གཙོ་བོ་གཅིག་དེ་ང་ཚོ་རོགས་ཚོགས་ཚོས་རོགས་པ་བྱེད་པ་ལ་བརྟེན་ནས་བྱུང་བཞག་ཡོད་རེད། དེ་ཡིན་དུས་ད་རིང་འདི་ལ་ཡ་ཨ་ཤ་ར་ཧྥུལ་ཧ་སན་ཁོ་རང་སྔོན་མ་གཞུང་ཞབས་ཡིན་པ་དང་ད་ལྟ་མེ་སོར་གྱི་ཨ་ནི་རྫོང་གི་མའི་ར་ཌག་གི་ད་འགན་འཛིན་འདུག་སེ་གནང་ནས་བཞུགས་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་དེ་སིན་ཆ་ན་མ་རེད། ག་རེ་ཟེར་རེད། ཝི་ལི་ཡམ་ཌི་སུ་ཛ་ཁོ་རང་1975་ནས་བྱས་ནས་81་བར་དུ་མའི་ར་ཌག་ལ་ཕྱག་ལས་གནང་བྱས་དེ་གཞིས་ཆགས་ལ་ཕྱག་ལས་གནང་མྱོང་མཁན་དེ་འདྲས་ཀྱི་མི་རེད་ཤག་ཨ་ནི་ཀེ་པི་སོ་མ་ཡ་ཁོ་རང་གིས་སྔོན་མ་ཨིན་ཇི་ནི་ཡར་བྱས་བྱས་ཏེ། གཞིས་ཆགས་ནང་ལོགས་ལ་ཡང་ཕྱག་ལས་གནང་མྱོང་བ་1974་ནས་ཕྱིན་78་བར་དུ་ཕྱག་ལས་གནང་མྱོང་བ་དང་། ཁོ་རང་ཚོའི་ཕྱག་རོགས་ལ་ཕེབས་བསྡད་པ་ཨ་ནུ་ཤྲི་འདུག་བ་ཅིག་ཕེབས་བསྡད་ཤག་ཨ་ནི་སུ་མན་ཐ་གིས་དེ་བ་ཕེབས་བཞུགས་ཤག་སིན་ཆ་ན་གིས་དེ་བ་ཕེབས་བཞུགས་ཤག་ཨ་ནི་པི་ཡུ་སོ་མ་ཡ། པི་ཡུ་སོ་མ་ཡ་ཁོ་རང་གིས་ཁོ་རང་དང་ཨ་ནི་རོ་ཧན་མ་ལིག་གིས་ཁོ་རང་ཚོ་འདུག་བྱས་ནས་ད་རིང་དངོས་སུ་དེ་ཁྱེད་རང་ཚོ་གཞིས་ཆགས་ཀྱི་ད་ལོ་50་སྲུང་བརྩི་གི་དུས་སྟོན་དང་སྦྲགས་བྱས་འདུག་བྱས་ནས་ཕེབས་བསྡད་ཡོད་རེད། དེ་ཡིན་པས་སོང་ཙང་ཁོང་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་འདོད་སོང་། ཨ་ནི་ད་རིང་དེའི་ལོ་50་སྲུང་བརྩི་ཞུ་གི་ཡོད་པའི་དུས་སྟོན་དང་སྦྲགས་ནས་ཁ་སང་ཁེ་ཉིན་མོ་ད་ང་ཀོ་ལི་གྷལ་སླེབས་པ་ནས་ཅིག་ཁེ་ཉིན་མོ་ང་ཚོ་མི་མང་ཚོགས་འདུ་ཚོགས་ཁང་ད་ག་རང་ནང་ཚོགས་པ་རེད། སྐབས་དེ་དུས་ཙམ་པ་ལ་ཡང་ད་ང་ཚོའི་བཀའ་ཤག་སྐབས་16་པའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་དབུ་མའི་ལམ་ལ་ཡང་གདེང་འཇོག་རག་ཡག་གི་ཆེད་དུ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་ཅིག་སྒྲུབ་དགོས་ཀྱི་ཡོད་པ་འདི་སྒང་ལ་ང་ཚོའི་གི་ལམ་ཁ་ཅིག་སྒང་བསྟན་བྱས་ཤར་བསྐྱོད་བྱེད་ཕྱིན་པ་རེད། ད་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཙན་བཤད་མཁན་ཡིན་པ་ཡིན་ནའི་འདྲ་འདུག་དབུ་མ་བཤད་མཁན་ཡིན་པ་ཡིན་ནའི་འདྲ་འདུག་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་རྩོད་དགོས་ཀྱི་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་སྒྲུབ་དགོས་ཀྱི་འདུག་ག་དེ་རང་བཞིན་རེད་བ། མ་འོངས་པ་རྩོད་པ་ལ་འདས་པའི་གི་ལོ་རྒྱུས་སྒྲུབ་དགོས་ཀྱི་འདུག་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་རྩོད་མཁན་གཞོན་ནུ་དབུས་པའི་གི་ སྒྲིག་འཛུགས་གཞན་པ་ཚོ་མཇལ་ཁ་ཞུ་བའི་སྐབས་དེ་ལ་ག་དུས་ནས་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་རང་བཙན་རྩོད་ཀྱི་ཡོད་རེད་པ། རང་བཙན་རྩོད་ཀྱི་ཡོད་དུས་དེ་སུ་གཅིག་གིས་རྩོད་ཆོག་གི་མ་རེད་ལབ་ཆོག་གི་མ་རེད་པ། བོད་འདི། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མ་ནས་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་བའི་བརྒྱུད་རིམ་སྐོར་གསུང་བཤད་གནང་བ་དེ་ལན་གཅིག་གསན་རོགས་གནང་། ལེ་ཚན་389ནང་གསན་གཟིགས་ཡོང་བ་ཞུ། འདི་གསན་པ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།